ཚོགས་གཙོ་གནང་བཞུགས་པའི་ཨ་ནི་ཚོགས་གཙོ་ཚོགས་མི་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚོ་སེམས་སྐྱིད་ལུས་བདེ་ཞུ་ཡ་ཡིན། སང་ཉིན་ད་ང་རང་ཚོ་ཚོགས་འདུ་ཅིག་སྤྱི་འཐུས་རྣམ་པ་ཚོ་གི་ཚོགས་འདུ་ཅིག་ཚོགས་ཡ་འདུག་ད་ད་ལྟ་ག་རེ་ཞུ་ཡ་ཅིག་ལ་ད་ལྟ་ཟླ་བ་ཚེ་རིང་ལགས་ཁོ་རང་འདྲ་པོ་ཟེར་ན་ད་ལྟ་རྒྱ་གར་གཞུང་གི་ཁྲིམས་ཞིབ་ཁང་ཁྲིམས་ལ་ཐུག་བསྡད་ཡོད་འདུག་ད་འདི་པ་ཡབ་ཆེན་གྱིས་ཟླ་བ་ཚེ་རིང་ཁྲིམས་ལ་ད་ལྟ་ཀང་ར་གི་ཁྲིམས་ལ་ཨ་ནི་ཁྲིམས་ཐུག་ས་རེད་འདུག་འདི་ཡང་ང་ཚོ་ངེས་པར་དུ་ཧ་གོ་ཡ་གལ་ཆེན་པོ་རེད་བ། དང་པོ་ཉིད་འོ་འདི་ཞུ་ཡ་ཡིན། ཡང་ཁ་ཤས་བསམ་སྲིད་ཀྱི་རེད། ཁྲིམས་ལ་ཐུག་ཡོད་མ་རེད་བསམ། ཁྲིམས་ལ་ཐུག་ཚར་རེད་འདུག་ཐུག་ད་ཟླ་བ་དྲུག་འགྲོ་གི་ཡོད་འདུག་འདི་ཡང་ང་ཚོ་ཁ་གསལ་པོ་གོ་ཚོད་གལ་ཆེན་པོ་རེད་འདུག་ཨོ་ད་དགོངས་དག་ད་དྲི་བ་ཅིག་ད་སྐད་ཡག་པོ་འགྲོ་ན་འགྲོ་མིན་ཧ་གོ་མ་སོང་། སྤྱིར་བཏང་ནས་ད་ལྟ་ང་རང་ཚོ་སྤྱི་འཐུས་འོས་མི་སུ་ཡར་བཞེངས་མཁན་ཡོད་ན་དེ་ལ་མིང་ཅན་མེད་རྒྱུ་རྒྱ་གར་ཁྲིམས་ལ་ཨ་འདྲས་མེད་རྒྱུ་ཨ་འདྲས་དགོས་ཡ་གལ་ཆེན་པོ་རེད། ཟླ་བ་ཚེ་རིང་ད་ལྟ་ཁྲིམས་ནང་ཨ་ནི་ཡོད་འདུག་ད་དེ་ང་རང་ཚོ་བོད་མི་གཅིག་སྒྲིལ་ཚོགས་པ་གི་ད་པ་ཡབ་ཆེན་ཁོ་རང་ལ་རོགས་པ་ད་རོགས་པ་ལབ་དགོས་ར། ཨ་ནི་ཁོ་རང་སྔོན་མ་ནས་ལབ་ཀྱི་ཡོད་རེད། ང་ལ་པ་ཡབ་ཆེན་ང་ལ་བདེན་པ་ཡོད་ཡོང་ངེས་ལབ་པ་འདི་སྤྱི་འཐུས་སྐད་གྲགས་བྱེད་ཀྱི་ཡོད་རེད། ད་འདི་ང་རང་ཚོ་བོད་མི་གཅིག་སྒྲིལ་ཚོགས་པ་གི་ད་ལོ་བཞི་ལྔ་དྲུག་འགྲོ་གི་རེད། ཨ་ནི་འདི་ཨ་ནི་སྤྱི་པའི་རྒྱུ་འདི་ཕར་སྤྱི་པའི་ལ་ཕར་སྤྲད་རོགས་གྱིས་ཟེར་ལབ་པ་རེད། ཟླ་བ་ཚེ་རིང་གིས་འདི་ང་རང་ཚོ་སྤྱི་འཐུས་ཀྱི་གྲོས་ཚོགས་ཨ་ནི་ནང་སྲིད་བཀའ་བློན་གྱིས་ཁ་གསལ་པོ་གསུངས་ཡོད་རེད། འདི་སྤྱི་འཐུས་སྐད་གྲགས་རེད། འདི་ལབ་ཡོང་ནི་ལབ་ར་འདི་སྤྱི་པའི་རྒྱུ་རེད་གསུངས་ཡོད་རེད་རེད་བ། ཨ་ནི་ཟླ་བ་ཚེ་རིང་ཁོ་རང་འདྲ་བོ་སྤྲད་ཀྱི་ཡོད་མ་རེད། ཨ་ནི་ང་རང་ཚོ་བོད་མི་གཅིག་སྒྲིལ་ཚོགས་པ་ང་ཨ་ཁུ་ཁྲག་འཐུང་ལགས་བྱས་གླིང་ཚ་ཚེ་བཀྲ་ལགས་ང་རང་ཚོ་ཨ་ནི་ཁྲིམས་ཞིབ་ཁང་འགྲོ། ཁྲིམས་ཞིབ་ཁང་གིས་ད་ང་ཚོ་ནི་ག་བྱས་མི་འདུག་ང་ཚོ་ནི་བྱས་ཚང་མ་བྱས་ཚར་ཡིན་ལབ་ལབ་ནས་ད་རང་ཚོ་ག་རེ་བྱེད་དགོས་ན་བྱེད་རོགས་གྱིས། ད་རྒྱ་གར་ཁྲིམས་ལ་གཏུག་དགོས་ན་ད་ཡིན་ནས་འོང་འདྲ་བྱས་ན་ང་ཚོ་རྒྱ་གར་ཁྲིམས་ལ་གཏུག་ནས་ད་ཟླ་བ་དྲུག་བདུན་འགྲོ་གི་འདུག་ད་འདི་ཡང་ང་རང་ཚོ་ཡང་གོ་ཚོད་གལ་ཆེན་པོ་རེད་བ། ཨ་ནི་འོ་འདི་ཞུ་ཡིན་འདུག་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཉིས་པ་འདི་ལ་ག་རེ་ལབ་དགོས་བསམ་ཙང་ད་ལྟ་ཨ་ནི་ང་རང་ཚོ་ཁྲིམས་ལ་གཏུག་ནས་ཨ་ནི་ད་ལྟ་ཡོང་ནི་ལབ་ར་ནང་ལ་ཨ་ནི་ད་ལྟ་རྒྱ་གར་རྡ་རམ་ས་ལ་གི་ད་དམག་མི་དེ་ཚོ་ཕ་གིར་ཡོང་ནི་ལབ་ར་གི་ས་དེ་ཚོ་ལྟ་ག་སླེབས། ཨ་ནི་ཁོ་རང་ལ་ཞུ་སྐུལ་འདི་བཏང་ཡོད་འདུག་ད་ཡང་འདི་ཡང་ཧ་གོ་ཡ་གལ་ཆེན་པོ་རེད་བ། ཨ་ནི་ཞུ་སྐུལ་བཏང་ཁོ་རང་ལ་ཡི་གེ་བཏང་ཡོད་རེད། དེ་ཨ་ནི་ད་ཕལ་ཆེར་རྡ་རམ་ས་ལ་གི་ཨ་ནི་རྒྱ་གར་དམག་མི་ད་པུ་ལིས་ལབ་དགོས་ར། ཁོ་རང་ནང་ལ་དྲི་བ་དྲིས་ལན་མང་པོ་ཅིག་སླེབས་ཡོད་འདུག་ད་དེ་ཚོའི་ཧ་གོ་ཡ་གལ་ཆེན་པོ་རེད། ད་ལྟ་དེ་ནང་ལོགས་ལ་སྤྱི་འཐུས་22ནང་ལོགས་ལ་22ད་ལྟ་22ནང་ལོགས་ད་ད་ལྟ་སྤྱི་འཐུས་ད་ལྟ་དེ་ནང་ཡོད་ན་ཨ་ནི་དེ་ཚོ་ཧ་གོ་ཡ་གལ་ཆེན་པོ་རེད། ལགས་སོ། བསྟན་འཛིན་བཟང་མོ་ལགས་ལགས་སོ་ལགས་སོ། ཡིན་ན་ཡང་ད་ཁྱེད་རང་གི་སྐད་ཆ་འདི་གསལ་པོ་ཆགས་མ་སོང་། ད་ལྟ་ཨེ་པིལ་དེ་ཡབ་ཆེན་གྱི་ཨེ་པིལ་དེ་ག་བ་ལ་བྱས་ཡོད་རེད། ད་ཀང་ར་དེ་བ་ལ་ཀོར་དེ་ཡོད་མ་རེད། ད་ཀང་ར་ལ་ཀོར་དེ་ཡོད་མ་རེད། སེ་ཤན་ཀོར་དེ་རྡ་རམ་ས་ལ་ལ་རེད། ཌིས་ཊིག་ཀང་ར་གི་སེ་ཤན་ཀོར་དེ་རྡ་རམ་ས་ལ་ལ་རེད། ཀོར་ལ་པི་ཊི་ཤན་རྒྱག་ཡོད་རེད་ཀྱི། སེ་ཤན་ཀོར་ལ་ཨེ་པིལ་བྱས་ཡོད་རེད་ཀྱི། ཧའི་ཀོར་སིམ་ལ་ལ་ཨེ་པིལ་བྱས་ཡོད་རེད། འོ་དེ་གསལ་པོ་ཅིག་འགྲེལ་བཤད་རྒྱག་དང་། ཨོ་བཀྲ་ཤིས་བདེ་ལེགས་གྲོགས་པོ་ལགས། རྡ་རམ་ས་ལ་ཀང་ར་ལ་ཨེ་པིལ་བྱས་ཚར་རེད། བྱས་ནས་ཁོ་རང་གི་ཨ་ནི་ཡོང་ནི་ལབ་ར་དེ་ལ་ཨ་ནི་དམག་མི་དེ་སླེབས་ཡོད་རེད། ཨ་ནི་ཁོ་རང་ལ་ཡི་གེ་དེ་སླེབས་ཡོད་རེད། ཨ་ནི་འོ་དེ་རེད། ད་དེ་ཟླ་བ་བདུན་འགྲོ་ཞིག་འགྲོ་གི་རེད། ཁོ་གི་བར་ལ་དམ་བཅའ་ག་འདྲས་ཕུལ་དགོས་རེད། ད་ཁོ་རང་ཡིན་ན་ད་ལྟ་ཁྲིམས་ནང་ལོགས་ལ་རྒྱ་གར་གཞུང་གི་ཁྲིམས་ནང་ལོགས་ལ་ཚུད་ཚར་ཡོད་ཟེར་རེད། ཨ་ནི་དམ་བཅའ་ག་འདྲས་ཕུལ་བྱེད་དགོས། བེད་ཁོ་ཁྲིམས་ཤེས་ད་བེད་ཁོ་ར་ཁྲིམས་ཚང་མ་ལོག་ད་ཉོན་འོང་ཡོད་མ་རེད་ད། ངས་མིང་རྗེས་ངས་རྒྱ་གར་གཞུང་ལ་ཁྲིམས་ཡོད་ཀྱི་ཡིན་པས། ཁྲིམས་ལ་ཚུད་ཚར་ཡོད་འདི་རེད། ཨ་ནི་ག་འདྲས་ཀྱི་དམ་བཅའ་རེད། ཁོང་འཁྲུག་འགྲོ་གི་རེད། དེ་ཚང་མ་ཡོང་ཡོང་ཡོད་མ་ད། ད་འདི་ནས་ད་འདི་ནང་ལོགས་ལ་ཞུ་མཁན་སོ་སོ་ངོ་ཤེས་པ་སྤྱི་འཐུས་22ནང་ལོགས་ལ་ངོ་ཤེས་པ་ཡོད་ན་འདི་ཚོ་ལ་ཟུར་ལ་འབྲེལ་བ་བྱེད་རོགས་བྱེད། ཁོ་རང་ནི་ཟླ་བ་ཚེ་རིང་ཁོ་རང་འདྲ་བོ་ཞིག་ན་ཁྲིམས་ལ་ཚུད་ཚར་རྒྱུ་འདི་རེད་རེད་བ། རྦད་ཁོ་རང་ཁྲིམས་འགལ་ཁོ་རང་ཆགས་འགྲོ་གོ་ད། ད་ང་རང་ཚོ་གཞུང་ལ་འོ་ད། ད་མི་ཨེ་འདྲ་ཅིག་བ་ལ་དམ་བཅའ་ཕུལ་ཡ་རེད་པ་ད།